གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་62པ་དེའི་ཐོག་ལ་ཡ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་དེའི་ནང་ལ་ཡ་ཨ་ནི་མུ་འབྲེལ་རི་མོའི་སྒྲུང་གཏམ་ནོར་བུ་ཤོར་བ་ཟེར་དེ་བཤད་ཀྱིན་གདའ། ཨ་ནི་རྣམ་པ་ཚོ་ལྷོད་ལྷོད་བྱས་ནས་གསན་གནང་ཨ། བྱས་ཙང་ཐེངས་གཅིག་ཨ་ནི་ཨ་ཁུ་དོམ་དང་སྦལ་པ། ཙི་ཙི་ཁོ་ཚོ་གསུམ་ཁ་མཐུན་བྱས་བྱས་ད། རྒྱལ་པོའི་ཕོ་བྲང་ལ་ཡ་ང་ཚོ་རྩ་ཆེན་ནོར་བུ་བརྐོ་བར་འགྲོ་བྱས་ནས་ཁོ་ཚོ་ཚང་མ་ཁ་མཐུན་བྱས་ཨ་ནི་རྒྱལ་པོའི་ཕོ་བྲང་ལ་ཡ་ནོར་བུ་བརྐོ་ག་ཕྱིན་པ་རེད་ད། ཁོ་ཚོ་རྒྱལ་པོའི་ཕོ་བྲང་ལ་ནོར་བུ་བརྐོ་ག་འགྲོ་དུས་ཨ་ནི་རྒྱལ་སྒོའི་འཁྲིས་ལ་སླེབས་དུས། ཨ་ནི་རྒྱལ་སྒོའི་མདུན་དང་རྒྱབ་ལོགས་ཀྱི་ལྟག་སྒོ་དང་ཚང་མ་སྒོ་སྲུང་བ་གིས་བསྐོར་བྱས་བསྡད་ཡོད་དུས་ཁོ་ཚོ་ཐད་ཀར་ཡར་འགྲོ་ས་རྩ་བ་ནས་མ་རྙེད་པ་རེད་ད། དེ་ནས་ཁོ་ཚོས་ཐབས་ཤེས་བྱས་བྱས་ཡར་རྒྱུག་མར་རྒྱུག་བྱས་ཏེ་ཨ་ནི་ཕོ་བྲང་གི་ཨ་ནི་རྒྱབ་ལོགས་ཕྱོགས་ཀྱི་ཨ་ནི་གྱང་གཅིག་ལ་ཡ་ཨི་ཁུང་ཆུང་ཆུང་ཅིག་ཡོད་པ་ཁོ་ཚོས་གཞི་ནས་རྙེད་པ་རེད་ད། དེ་རྙེད་ཙང་ལམ་སང་ཙི་ཙི་དེའི་ནང་བཙུགས་བྱས་བཏང་བྱས། ཁྱེད་རང་ཡར་ནས་ནོར་བུ་བརྐོས་ཤོག་བྱས་བཏང་བ་རེད་ད། སྦལ་པ་དང་དོམ་གཉིས་ཨ་ནི་གཡས་གཡོན་ནས་མི་ཡོང་མེད་སོ་ལྟ་བྱས་ཙི་ཙི་སྒུག་བསྡད་པ་རེད་ད། དེ་ལ་ཡ། སྐབས་དེར་ཙི་ཙི་དེ་ཨ་ནི་རྒྱུ་མ་ལམ་འདྲ་བོ་ལམ་ད་ཅིག་ཨི་ཁུང་ནག་པོ་དེའི་ནང་ལ་ཕར་རྒྱུག་ཚུར་རྒྱུག་ཕར་རྒྱུག་བྱས་བྱས་བྱས་མཐའ་མ་ནི་ཕོ་བྲང་ནང་ལོགས་ལ་ཡ་སླེབས་ཐུབ་ཙམ་བྱུང་བ་རེད་ད་ཁོ། སྐབས་དེར་ཙི་ཙི་ཁོས་ཨ་ནི་རྒྱལ་པོའི་ཕོ་བྲང་ནང་ལོགས་ལ་ཅིག་ནོར་བུ་དེ་འཚོལ་དུས་ཨ་ནི་ནོར་བུ་རྩ་ཆེ་ཤོས་དེ་སྲུང་བྱ་བྱེད་མཁན་གྱི་མི་དེ་ཨ་ནི་ནོར་བུ་དེ་སྔས་མགོ་འོག་ལ་བཅུག་བྱས་ཁོ་རང་ཨ་ནི་གཉིད་ཁུག་བསྡད་ཡོད་པ་མཐོང་བ་རེད་ད། མ་ཟད་ཨ་ནི་འཁྲིས་ལ་ཞི་མི་ཅིག་ཉལ་ཡོད་པ་མཐོང་དུས་ཨ་ནི་ཁོ་རང་ཞི་མི་ལ་ཞེད་ཀྱི་ཡོད་རེད་ད། ཙི་ཙི་ཚོ་ཞི་མི་ཞེད་ཐག་ཆོད་བྱས་ཨ་ནི་ཡིན་ནའི་ཁོས་ཞི་མི་ཧ་མ་གོ་བྱས་མི་དེ་ཧ་མ་གོ་བྱས། ཅིག་ག་ལེ་ག་ལེ་གཟབ་གཟབ་བྱས་ཏེ་ནོར་བུ་རྩ་ཆེ་ཤོས་དེ་བརྐུས་བྱས་ཨ་ནི་ཨི་ཁུང་ནང་ལ་མར་ཁྱེར་ཡོང་བ་རེད་ད། ཡིན་ན་ཡང་སྟབས་མ་ལེགས་པ་ཞིག་ལ་ནི་ཨི་ཁུང་ཆུང་དྲགས་ནོར་བུ་ཆེ་དྲགས་ནས་ནོར་བུ་ཕྱི་ལོགས་ལ་འདོན་མ་ཐུབ་བྱས་ཁོ་ཚོ་དཀའ་ངལ་འཕྲད་པ་རེད་ད། སྐབས་དེར་ཡང་ཨ་ཁུ་དོམ་གྱིས་ཤུགས་གང་ཡོད་ཀྱིས་ནི་ཨི་ཁུང་དེ་ཅིག་ཆེ་རུ་བཏང་བྱས། མཐའ་མ་ནོར་བུ་དེ་ཕྱི་ལོགས་ལ་བཏོན་ཐུབ་ཙམ་བྱུང་བ་རེད་ད། དེ་ནས་ཁོ་ཚོ་གསུམ་གྱིས་ནོར་བུ་དེ་འཁྱེར་བྱས་བྲོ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 ས་ཕྱིན་བྱས་ནི་གང་འཚམ་ཅིག་ནི་ཆུ་ཆེན་པོ་ཅིག་བརྒལ་ནས་འགྲོ་དགོས་ཟེར་ནི་ཆུ་འགྲམ་དེ་ལ་སླེབས་པ་རེད་ད་ཁོ་ཚོ། བྱས་ཙང་སྐབས་དེར་སྦལ་པ་ཁོས་འབོ་ཤེད་དང་སྦྲགས་ནས། ཆུ་ཆེན་པོ་དེ་ལ་ཡ་གལ་ཅིག་མ་རེད། གྲོགས་པོ་གཉིས་ངའི་རྒྱབ་ལ་འཁྱེར་བྱས་ཆུ་ཕར་ཚུར་སྐྱེལ། ངས་འཁྱེར་གོ་ཟེར་བ་བྱས་ད། སྐབས་དེར་ཨ་ནི་དོམ་ནག་ཁོས་ཨ་ནི་ཕྲག་དོག་དང་སྦྲགས་ནས་ནི། ང་གཉིས་ལ་ཡ་སྐྱེལ་རོགས་དགོས་ཡ་མི་འདུག་ཁྱེད་རང་སྔོན་ལ་རྒྱུགས་ཤིག་ཁྱེད་རང་སྔོན་ལ་རྒྱུགས་ཤིག་ཙི་ཙི་ངའི་རྒྱབ་ལ་འཁྱེར་ནས་ཡོང་ཆོག་ཟེར་ནས་ཙི་ཙི་ཁོ་རང་འཁྱེར་བྱས་སྐད་བརྒྱབ་ནས་ཆུ་ཕར་ཚུར་ཕྱིན་རེད་ད་ཁོ་ཚོ། སྐབས་དེར་བྱས་ཙང་ཁོ་ཚོ་ཆུ་བརྒལ་ནས་འགྲོ་དུས་ཨ་ནི་དོམ་ནག་ཁོས་རྫིག་རྫིག་དང་སྦྲགས་ནས་ཨ་ནི་ཙི་ཙི་ལ་ཡ། ཙི་ཙི། ང་སྟོབས་ཤུགས་ག་འདྲ་མི་འདུག་གོ། ངས་སྐད་བརྒྱབ་བྱས་ཁྱེད་རང་འཁྱེར་འགྲོ་གི་འདུག་ག། མི་འདུག་གས་ཟེར་ནས་དྲིས་པ་རེད་ད་ཁོ་ལ། ཡིན་ན་ཡང་སྐབས་དེར་ཙི་ཙིས་ལན་ཅིག་སྤྲད་ཡོད་མ་རེད་ད། གང་ཡིན་ཟེར་ན་ཁོ་རང་ཁའི་ནང་གི་ནོར་བུ་དེ་ཆུ་ནང་ལ་ཤོར་གི་རེད་བསམ་བྱས་ནས་ཁོ་ལ་ཡ་དོམ་ཁོ་ལ་ཡ་ལན་སྤྲད་ཡོད་མ་རེད་ད། སྐབས་དེར་ཡང་དོམ་ནག་གིས་དེ་འདྲའི་ལབ་ག་བྱས་ད། སྦལ་པ་ཁོས་ང་གཉིས་ཆུའི་ཕ་རོལ་ཏུ་སྐྱེལ་དགོས་ཟེར་ག་བྱེད་ཀྱི་འདུག་ག་འདྲས་སྐྱེལ་ཐུབ་ཀྱི་རེད་ཨང་ཟེར་ནས་ཙི་ཙི་ལ་འབོ་ཤེད་དང་བཅས་ནས་སྐད་ཆ་བཤད་པ་རེད་ད། ཡང་ཙི་ཙིས་ལན་ཅིག་མ་སྤྲད་པ་རེད་ད། བྱས་ཙང་ལན་མ་སྤྲད་པ་བཞག་དུས་ཨ་ནི་ཁོ་ཁོང་ཁྲོ་ཟ་བྱས། ཀྱེ་གླག་ཙི་སྡུག་ཙི། ཁྱོད་ལན་མ་སྤྲད་ན་ང་ཆུའི་ནང་ལ་གཡུག་གི་ཡིན་ད་ཟེར་ལབ་པ་རེད་ད་ཁོས། བྱས་ཙང་སྐད་ཆ་དེ་ཙི་ཙིས་གོ་བ་དང་ལམ་སང་ཞེད་ཐག་ཆོད་བྱས། རེད་རེད། དངོས་གནས་རེད། ཁྱེད་རང་ནི་དངོས་གནས་སྟོབས་ཆེན་གྱི་དོམ་ཞིག་རེད་ཟེར་ནས་ལབ་པ་དང་ཁ་བཏང་དགོས་བྱུང་བ་དང་ལམ་སང་ནོར་བུ་དེ་ཆུ་ནང་ལ་ཤོར་བྱས་ཆེ་ཐག་ཆོད་བྱས་ནོར་བུ་ཆུ་ནང་ལ་ཐིམ་པ་རེད་ད། དེ་ནས་ཁོ་ཚོ་གསུམ་ཆུ་ཐོན་སྐབས་ཨ་ནི་ནོར་བུ་མེད་པ་གཞི་ནས་ཧ་གོ་རེད་ད། ཨ་ནི་ཙི་ཙི་གིས་ལབ་རེད་ད། དོམ་ཁོ་དབང་ཤུགས་ཆེ་དྲགས་བྱས་ང་ལ་དྲི་བ་མང་པོ་བཀོད་བྱས་ཨ་ནི་ང་རེད་ཟེར་ལབ་དགོས་བྱུང་ཙང་ཨ་ནི། ཁའི་ནང་ལ་བཟུང་བའི་ནོར་བུ་དེ་ཨ་ནི་ཆུ་ནང་ལ་ལྷུང་བྱས་ཨ་ནི་ཆུའི་ནང་ལ་ཐིམ་ཕྱིན་སོང་ལབ་པ་དང་ཨ་ནི་སྦལ་པ་ཁོས་གལ་ཅིག་མ་རེད། གྲོགས་པོ་གཉིས་སེམས་ཁྲལ་མ་བྱེད། ངས་བཙལ་ག་འགྲོ་ཟེར་ནས་ཆུ་ནང་ལ་ཆེ་ཐག་མཆོངས་བྱས་ཁོས་བཙལ་ག་འགྲོ་བ་རེད་ད། སྦལ་པ་ཁོས་དུས་ཡུན་རིང་པོ་ཕར་བཙལ་ཚུར་བཙལ་ཆུའི་ནང་ལ་ག་ས་གར་བཙལ་དུས་མཐའ་མ་ནི་ནོར་བུ་དེ་རག་ཙམ་བྱུང་བྱས་ཨ་ནི་ཆུའི་ཁ་ལ་ཚུར་འཁྱེར་ཡོང་བྱས་ཨ་ནི་ཁོ་ཚོ་གསུམ། ད་ནོར་བུ་དེ་ག་འདྲ་དགོས་ཀྱི་ཡིན་པ་ག་འདྲ་དགོས་ཀྱི་ཡིན་པ་ཟེར་ནས་ཁོ་ཚོ་གསུམ་གྲོས་བསྡུར་བྱེད་ཀྱི་ཡོད་རེད་ད། སྐབས་དེར་ཙི་ཙི་ཁོས་ཨ་ནི་དེ་འདྲ་ལབ་རེད་ད། ནོར་བུ་དེ་ཐོག་མ་ངས་བརྐུས་པ་ཡིན། བྱས་ཙང་ང་ལ་ཕྱེད་ཙམ་རག་གི་རེད་ད། སྤྲད་དགོས་རེད་ད་ཟེར་ལབ་རེད་ད། ཡང་སྐབས་དེར་དོམ་ནག་ཁོས། ཨི་ཁུང་ནང་ནས་ནོར་བུ་མར་ཐར་དེ་འདོན་མཁན་དེ་སུ་རེད། བྱས་ཙང་ང་མེད་ན་ནོར་བུ་དེ་ཡོད་མ་རེད། ང་ལ་ཕྱེད་ཙམ་སྤྲད་དགོས་རེད་ད་ཟེར་ལབ་རེད་ད། དེ་ནས་ལམ་སང་སྦལ་པ་གིས་ཨོ་ཨོ་ཨོ། ག་རེ། ནོར་བུ་ཆུའི་ནང་ལ་ཟགས་བྱས་མཐོང་ཡས་མེད་པ་ཆགས་དུས་བཙལ་ནས་ཡར་འཁྱེར་མཁན་དེ་སུ་རེད། བྱས་ཙང་ང་ལ་ཡ་ནོར་བུ་ཆེ་ཤོས་དེ་སྤྲད་དགོས་རེད་ཟེར་ནས་ཁོས་རྩོད་པ་བརྒྱབ་ད། ཁོ་ཚོ་གསུམ་སྐབས་དེར་ནོར་བུ་དེ་བགོ་བཤའ་རྒྱག་ཡ་ཆེད་དུ་ཨ་ནི་རྩོད་པ་ཞེ་པོ་རྒྱག་གི་ཡོད་རེད་ད། དེ་འདྲའི་རྒྱག་པའི་སྐབས་ལ་རྔོན་པ་ཅིག་ཡོང་བྱས་ནས་མེ་མདའ་ཅིག་ལྟ་ཤག་ བརྒྱབ་པ་མཐོང་བ་དང་ཨ་ནི་ཁོ་ཚོ་ཚང་མ་ཞེད་ཐག་ཆོད་བྱས་ཨ་ནི་ཙི་ཙི་ཁོ་ནི་ཙི་ཙི་ཨི་ཁུང་ནང་ལོགས་ལ་ཚག་སེ་བྱས་ནས་འཛུལ་ཕྱིན་པ་རེད་ད། ཨ་ནི་དོམ་ཁོ་ནི་ཤིང་ནགས་དཀྱིལ་ལ་ཙག་ཙག་ཙག་སེ་བྲོས་ཕྱིན་པ་རེད་ད། ཨ་ནི་སྐབས་དེར་སྦལ་པ་ཁོ་ནི་ཆུའི་ནང་ལ་ཇི་ལྟར་མཆོངས་བྱས་ཁོ་ཚོ་གསུམ་ཆ་ཞེད་ཐག་ཆོད་ནས་བྲོས་ཕྱིན་བྱས་ཨ་ནི་ནོར་བུ་ཁོ་ཁྱེར་ལོང་བྱུང་ཡོང་བ་རེད་ད། ཨ་ནི་ནོར་བུ་ཁོ་རྔོན་པའི་ལག་ལ་ཤོར་ད། བྱས་ཙང་ནོར་བུ་ཤོར་ཟེར་ན་དེ་འདྲ་ཅིག་ལ་ཟེར་གྱི་རེད་ད། གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་སླར་ཡང་མཇལ་ཡོང་ཞུ་རྒྱུ་དང་སྦྲགས་རྣམ་པ་ལྷན་རྒྱས་ནས་ཨ་ནི་དགའ་རྟགས་ལའིཀ་སྐྱོན་རོགས་གནང་ཞུ་རྒྱུ་དང་ད་ག་ནང་བཞིན་གྱི་བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་གནང་། དེ་བས་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་རང་གཞན་གཉིས་ཆ་ལ་ཡང་ཕན་ཐོགས་ཆེན་པོ་ཡོད། མ་ཟད་ཨ་ནི་འདོན་ཐེངས་རྗེས་མ་དེ་ཐད་ཀར་གཟིགས་ཡ་ལ་ཡང་ཕན་ཐོགས་ཆེན་པོ་ཡོད། ད་ག་ནང་བཞིན་ཨ་ནི་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན། འདོན་ཐེངས་རྗེས་མ་རྣམས་ཨ་ནི་ལེགས་སྤེལ་ཉེས་འགོག་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོད། ཐུགས་རྗེ་གནང་།